ད་ང་རའི་གནས་ཚང་རྒྱལ་ཁབ་ལ་ཡ་དགུན་ཁའི་དུས་ཚོད་ཡིན་པའི་སྐབས་དེ་ལ་ཡ་ལུས་སྦྱོང་ཁང་ལ་ཡ་ཧུར་ཐག་པར་ཐག་ཕྱིན། ང་རའི་གྲོད་ཁོག་སྒང་ལ་ཡོད་མཁན་གྱི་ཤ་རྡོག་རྡོག་དྲུག་དེ་ཚོ་དང་། ལག་པ་དང་རྐང་པའི་སྒང་ལ་ཡོད་མཁན་གྱི་ཤ་རྡོག་རྡོག་དེ་ཚོ་དེ་ཕྲ་རུ་ཞིག་བཏང་ཆེ་རུ་ཞིག་བཏང་དགོས་བསམ། ཡང་སེ་ཡང་སེ་ལུས་སྦྱོང་ཁང་ལ་ཡ་འགྲོ་གི་ཡོད། ཡིན་ནའི་ལས་གནས་ཚུལ་དེ་བྱུང་པའི་རྗེས་ལ་ཡ་ལུས་སྦྱོང་ཁང་ལ་ཡ་ལག་པས་ལྕགས་འཁྱོག་ཡིན་པ་ཡིན་ནའི་ལས། བཏང་མྱོང་མ་བྱུང་པའི་ཐག་གཅོད་དེ་སེམས་ལ་ཡ་ཡང་སེ་ཡང་སེ་འཁོར་དུས་ཙང་ཀ་དེ་ངས་ལྕགས་རྒྱག་ཡ་ལ་གནོད་ཞེ་དྲག་སྐྱེལ་གྱི། བྱས་ཙང་དེའི་ཐད་ལ་ཡ་སྐད་ཆ་ཞིག་མ་བཤད་པ་ཡིན་པ་ཡིན་ན། གནས་ཚུལ་དེ་ཕྱིས་དྲགས་པ་ཡིན་པ་ཡིན་ན་ང་རང་འགྱོད་པ་ཞེ་དྲག་སྐྱེས་པ། བྱས་ཙང་དེ་རིང་འདི་ལ་ཡ་སླར་ཡང་གདོང་པ་ཞིག་སྟོན་བྱས། 2026་གི་སྲིད་སྤྱི་གཉིས་དང་འབྲེལ་བའི་མཐའ་མའི་བསམ་ཚུལ་ཅིག་ཞུ་ག་བཅར་ཡོད། གནས་ཚུལ་འདི་ག་རེའི་ཐད་ལ་ཡ་ཞུ་བ་ཡིན་པ་ཅིག་ཞུ་ཡིན་པ་ཡིན་ན། དབུས་འོས་བསྡུ་ལྷན་ཁང་གིས་བཏང་པའི་བཅད་ཁྲ་དེའི་ཐད་ལ་ཡ་ཡིན། བཅད་ཁྲ་དེའི་ནང་ལོགས་ལ་ཡ་མི་སྣ་དུ་མ་སོང་ན་མི་སྣ་གཉིས་ཡོད་རེད། མི་སྣ་དང་པོ་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་མི་མང་ངོས་ནས་ཚད་མཐོ་པོས་འདེམས་ཐོན་གནང་པའི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་དང་། ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཆབ་འབངས་སྨན་པ་ཏཱ་ར་ལགས་རེད། གནས་ཚུལ་འདིའི་བྱུང་རིམ་དང་ཟེར་ནས་མི་འདུག་བརྒྱུད་རིམ་ཐད་ལ་ཡང་ངས་དོ་སྣང་དེ་བྱས་པ་ཡིན། སྨན་པ་ཏཱ་ར་ལགས་ཀྱིས་དེ་དང་དེའི་དུས་ལ་ཡང་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐད་ལ་ཡང་དགག་པ་རྒྱབ་མཁན་གྱི་བརྙན་ཐུང་དེ་ངས་ཆ་ཚང་བལྟས་པ་ཡིན་ལ། དེ་དང་དེའི་དུས་ལ་ཡང་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐད་ལ་ཡང་གསུང་བཤད་གནང་མཁན་གྱི་བརྙན་ཐུང་དེ་ངས་ཆ་ཚང་བྱས་པ་ཡིན། དེ་ནང་ལོགས་ལ་ཡང་སྐར་མ་33་ཙམ་ཅིག་གི་གསུང་བཤད་གནང་བཞག་ཤག་སྨན་པ་ཏཱ་ར་ལགས་ཀྱིས་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐད་ལ་ཡང་དགག་པ་རྒྱབ་མཁན་གྱི་བརྙན་ཐུང་དེ་ནང་ལོགས་ལ་མར་ཡག་པོ་བྱས་བལྟས་ཡོང་དུས་ཙང་ཀ་དངོས་གནས་བྱས་པ་ཡིན་པ་ན་སྨན་པ་ཏཱ་ར་ཁོ་རང་རང་གི་གནས་ལུགས་རྒྱུ་མཚན་དྲང་སྟངས་དང་རྒྱུ་མཚན་དྲང་སྟངས་ཙམ་རེད་མ་གཏོགས་པ་ཅིག་དེའི་ནང་ལོགས་ལ་ཡ་སྨན་པ་ཏཱ་ར་ལགས་ལ་ལོ་8་ཀྱི་གདམ་བྱ་འདེམས་བྱེད་འཕྲོག་ཡག་གི་ནག་ཉེས་བསགས་དགོས་ཡག་གི་བཀའ་མོལ་དེ་འདྲ་ངས་གནང་བཞག་ག་གི་བསམ་གི་མི་འདུག་ཡིན་ནའི་ལས་དེའི་ནང་ལོགས་ལ་ཡ་སྨན་པ་ཏཱ་ར་ལགས་ཀྱིས་ག་རེ་འཁྲུག་འདུག་ཅེས་ཞུས་ཡིན་པ་ན་དེ་འདྲ་ཆགས་སའི་གཞི་ཞིག་འཁྲུག་བཞག་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐད་ལ་ཡང་གསུང་བཤད་གནང་དུས་ཙང་ཀ་དེ་འདྲའི་དབུ་ཁྲིད་ཅིག་ལ་ཡང་ཡིད་ཆེས་མེད་ལ་རེ་བ་མེད་ས་གི་དེ་འདྲ་དེ་མོ་རང་གི་གཏམ་བཤད་གནང་རྒྱུ་དེ་མ་ཉན་པ་ཡིན་ན། དེ་འདྲ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡང་སྦྱར་གྱི་འདུག་མ་གཏོགས་པ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་སྦྱར་གྱི་མི་འདུག་ཡིན་པ་ཡིན་ནའི་ལས་སྨན་པ་ཏཱ་ར་ལགས་ཀྱིས་དགག་པ་སྐྱོན་མཁན་གྱི་བརྙན་ཐུང་དེའི་ནང་ལོགས་ལ་ཡང་དེ་འདྲ་དེ་རྒྱལ་བ་རིན་པོ་ཆེ་ལ་ཡང་སྦྱར་གནང་ཤག་དེ་འཁྲུག་པ་ཙམ་མ་གཏོགས་སྨན་པ་ཏཱ་ར་ལགས་ཀྱིས་དགག་པ་རྒྱག་སྟངས་རྒྱག་ལུགས་དེའི་ཐད་ནས་སྨན་པ་ཏཱ་ར་ལགས་ལ་ཡང་ས་ལས་ན་ལག་ནག་ཉེས་ལོ་8་ཕོག་པ་དེ་འདྲ་ནི་ངས་ག་གེ་མཇལ་མ་བྱུང་། ད་ཡིན་ནའི་ལས་དམངས་གཙོའི་ལམ་ལུགས་ཟེར་དེ་དང་དམངས་གཙོའི་ལམ་ལུགས་ནང་ལོགས་ལ་ཡང་ཁེ་དབང་ཟེར་གཅིག་རང་གཅིག་ཡོད་དེ་སྨྲ་བརྗོད་ཀྱི་རང་དབང་རེད། ཐོབ་ཐང་གཅིག་རང་གཅིག་ཡོད་དེ་སྨྲ་བརྗོད་ཀྱི་རང་དབང་རེད། དམངས་གཙོའི་ལམ་ལུགས་ཡིན་པའི་རྒྱལ་ཁབ་ག་འདྲས་ཡིན་པ་ཡིན་ནའི་ལ་དེ་ཚོའི་ནང་ལོགས་ལ་ཡང་འོས་ཤོག་གི་ལས་འགུལ་དེ་ཡར་ལངས་ཡོང་དུས་ཙང་ཀ་སོ་སོའི་བློ་ལ་མ་འདྲ་བའི་འོས་མིའི་དགོངས་པ་བཞེས་སྟངས་དང་ལངས་ཕྱོགས་འཛིན་སྟངས་ཐད་ལ་ཡང་དགག་པ་རྒྱག་ཡག་དེ་དམངས་གཙོའི་རང་དབང་གིས་ང་ཚོ་ལ་ཡང་སྤྲད་པའི་ཐོབ་ཐང་གལ་ཆེ་ཤོས་དེ་རེད། ར། སྨན་པ་ཏཱ་ར་ལགས་ཀྱིས་ཨ་ནི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་ལམ་ལུགས་ཀྱིས་སྤྲད་པའི་ཁེ་དབང་དང་ཐོབ་ཐང་འགན་འཁྲི་ལོངས་སུ་སྤྱད་བྱས་བྱས་ཨ་ནི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་དེ་དང་དེའི་དུས་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐད་ལ་ཡང་ཨ་ནི་གསུང་བཤད་གནང་རྒྱུ་དེ་ལ་ཡང་དགག་པ་རྒྱག་པ་རེད། དེ་སྨན་པ་ཏཱ་རའི་ཐོབ་ཐང་རེད། སྨན་པ་ཏཱ་རའི་རང་དབང་རེད། ཡིན་ནའི་ལས་གལ་སྲིད་སྨན་པ་ཏཱ་རའི་བརྙན་ཐུང་དེའི་ནང་ལོགས་ལ་ཡང་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཁོ་རང་སྒེར་གྱི་འཚོ་བ་དང་ཁོ་རང་སྒེར་གྱི་བརྩེ་དུང་གི་སྐོར་དང་ཕ་མའི་སྐོར་དང་ཁྱིམ་ཚང་སྐོར་དང་དེ་འདྲའི་ཐད་ལ་ཡང་ཇུས་གཏོགས་བྱས་ཡོད་པ་ཡིན་པ་ཡིན་ན། ད་ཁྲིམས་ལ་ཡང་གཏུགས་ནའི་ལས་འགྲོ་སའི་ལམ་ཁ་ཅིག་ཡོད་རེད། ཡིན་ནའི་ལས་བརྙན་ཐུང་དེའི་ནང་ལོགས་ལ་ཡང་དེ་འདྲའི་སྐོར་རྐང་གཅིག་ཞུས་མེད་པ་ཡིན་པ་སོང་ཙང་སྨན་པ་ཏཱ་ར་ལགས་ཀྱིས་སོ་སོའི་སྨྲ་བརྗོད་ཀྱི་རང་དབང་ལོངས་སུ་སྤྱད་བྱས་དབུ་མའི་ལམ་གྱི་སྲིད་བྱུས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དབུ་མའི་ལམ་དང་འབྲེལ་བའི་ཐད་ལ་གཏམ་བཤད་གནང་རྒྱུ་དེ་ལ་ཡང་དགག་པ་རྒྱག་པ་དེ་དབུ་མའི་ལམ་དམངས་གཙོའི་ལམ་ལུགས་སྤྲད་པའི་ཐོབ་ཐང་ཡིན་དུས་ཙང་ཀ་དེ་དབུས་འོས་བསྡུ་ལྷན་ཁང་ནས་ཡར་འཕྲོག་བྱས་ས་ལས་ན་ལོ་8་ཀྱི་གདམ་བྱ་འདེམས་བྱེད་ཀྱི་དབང་ཆ་འཕྲོག་བྱས་སྨན་པ་ཏཱ་ར་རིའི་སྒང་ལ་ཡང་ལོ་8་སྨན་རྩྭ་བཀོག་ག་བཏང་ཡག་དེ་ངས་འདུག་སེ་བལྟས་པ་ཡིན་ན་དྲང་པོ་ཅིག་རྩ་བ་ཉིད་ནས་བྱུང་མི་འདུག་བསམ་གི་ར། དེ་ནས་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཡང་གསུང་བཤད་གནང་རྒྱུ་དེ་ངས་ཉན་པ་ཡིན། དེའི་ནང་ལོགས་ལ་སྤྱིར་བཏང་བྱས་པ་ན་ང་དང་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་བར་ལ་ཡང་བྱས་པ་ཡིན་པས་ན་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ལ་དབུ་མའི་ལམ་གྱི་སྲིད་བྱུས་ཐད་ལ་གོ་རྟོགས་ང་ལས་ལྡབ་བརྒྱད་ཡག་ག་དགོས་ཀྱི་ཡོད་ཀྱི་རེད། ཡིན་ནའི་ལས་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་བཀའ་མོལ་གནང་སྟངས་དེ་ལ་ཡང་བསམ་བློ་ཞིག་བཏང་བ་ཡིན་ན་བཀའ་མོལ་ཁྱད་མཚར་ཞེ་དྲག་གནང་བཞག་ཤག་དེའི་ནང་ལོགས་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་བྱང་ཆུབ་སེམས་དཔའ་ཞིག་གིས་དགྲ་བོ་རྒྱ་མི་ལ་ཡང་སྙིང་རྗེ་སྒོམ་པའི་སྲིད་བྱུས་རེད་ཅེས། བཀའ་མོལ་དེ་གནང་འདུག་འཁྲུག་གཞི་འདི་རེད། ད་འོ་ན་གལ་སྲིད་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱལ་བ་རིན་པོ་ཆེ་གི་དགྲ་བོ་རྒྱ་མི་ལ་ཡང་སྙིང་རྗེ་སྒོམ་པའི་སྙིང་རྗེ་ཡིན། སྲིད་བྱུས་ཡིན་ན། ད་འོ་ན་དབུ་མའི་ལམ་གྱི་སྲིད་བྱུས་འདི་གཉེན་ལ་ཡང་ག་རེ་བྱེད་དགོས་རེད། གཉེན་ཟེར་དུས་ཙང་བོད་མི་ས་ཡ་དྲུག་ལ་ཡང་ག་རེ་བྱེད་དགོས་རེད། ད་འོ་ན་བོད་མི་ས་ཡ་དྲུག་ལ་སྙིང་རྗེ་སྒོམ་ཡོད་མ་རེད། ད་ནི་བོད་མི་ས་ཡ་དྲུག་བློས་བཏང་བྱས་དགྲ་བོ་རྒྱ་མིའི་ཨ་ནི་ངོ་རྒོལ་དཔལ་ལས་འཁྲབ་ཡ་ཆེད་དུ་དགྲ་བོ་རྒྱ་མི་ལ་ཡང་སྙིང་རྗེ་སྒོམ་བྱས་བྱས་ཨ་ནི་དབུ་མའི་ལམ་གྱི་འདི་ལག་བསྟར་བྱས་པ་རེད། གོ་མྱོང་རེད་དོ། དེ་རྒྱབ་ལོགས་ནས་གོ་ཡ་ཞིག་འདུག་ངས་འདུག་སེ་བལྟས་པ་ཡིན་པ་ན་དབུ་མའི་ལམ་གྱི་སྲིད་བྱུས་དེ་དགྲ་བོ་རྒྱ་མི་ལ་ཡང་སྙིང་རྗེ་སྒོམ་ཡ་ལས་ལྷག་ཙམ་ཅིག་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོ་བོད་མི་ས་ཡ་དྲུག་ལ་ཡང་སྙིང་རྗེ་སྒོམ་ཤག་བསམ་གི། བོད་མི་ས་ཡ་དྲུག་ལ་ཡང་སྙིང་རྗེ་སྒོམ་པའི་སྲིད་བྱུས་ཅིག་རེད་བསམ་གི། རྒྱུ་མཚན། གལ་སྲིད་ང་ཚོས་རང་བཙན་རྩོད་བསྡད་པ་ཡིན་པ་ན་ང་ཚོ་ལ་ཡང་མེ་ལྕེ་ཡོད་མ་རེད། ང་ཚོ་ལ་དམག་གི་ཆ་ནས་འཇོན་གོ་མ་རེད། མཚོན་ཆ་ཡོད་མ་རེད། ང་ཚོས་ཨབ་སུ་སྡུད་ཡ་ཡོད་མ་རེད་བ། ཨབ་སུ་སྡུད་ཡ་མེད་དུས་ཙང་ད་ལྟའི་བོད་ཀྱི་གནས་སྟངས་འདི་ཛ་དྲག་ཞེ་དྲག་ཡིན་ཙང་ང་ཚོ་ཚང་མས་ཁ་ནས་བཤད་དགོས་རེད་བ། རྒྱལ་བ་རིན་པོ་ཆེ་གི་ཞལ་ནས་ཡིན་ནའི་ད་ག་རང་གསུང་གི་འདུག་བ། ང་ཚོ་འཆི་དང་གསོན་གྱི་ཨ་ནི་བ་ས་ལ་འདི་ལ་གནས་བསྡད་ཡོད་ཟེར་དུས་ཙང་ག་ད་ང་ཚོ་སྡུག་ཤི་མ་ཐེབས་ཡ་ཆེད་དུ་ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་ཡག་པོ་ཞིག་དགོས་རེད་བ། དེ་མ་ཤི་ཡ་ཆེད་དུ་མི་རིགས་མ་སྟོང་ཡ་དང་སྐད་ཡིག་མ་ཉམས་ཡ་དང་རིག་གཞུང་མ་ཉམས་ཡ་གི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་བ། དེ་དངོས་གནས་བྱས་པ་ཡིན་པ་ན་ང་ཚོ་བོད་མི་ས་ཡ་དྲུག་ལ་ཡ་སྙིང་རྗེ་སྒོམ་འདུག་བ། གཅིག་དེ་རེད། གཉིས་ནས་གལ་སྲིད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་ག་ཚོད་རེད། དགྲ་བོ་རྒྱ་མི་ལ་སྙིང་རྗེ་སྒོམ་པའི་སྲིད་བྱུས་ཅིག་ཡིན་པ་ན་ངས་ཁྱེད་རང་ལ་རྒྱུ་མཚན་གཞན་པ་ཅིག་ཞུ། རྒྱ་གུང་ཁྲན་གྱིས་ག་རེ་ཟེར་བ་ཟེར་ན། རྒྱལ་བ་རིན་པོ་ཆེ་ཁྱེད་རང་ཕར་བོད་ལ་ལོག་ཤོག་ཨ་ནི་ཡིན་ནའི་ལ་ཆ་རྐྱེན་གཅིག་ཡོད་དེ། བོད་དེ་གནའ་སྔ་མོ་ནས་རྒྱ་མིའི་ཆ་ཤས་ཡིན་ཟེར་དེ་ཁས་ལེན་གྱི་ཡོད་ཟེར་ཞུ་གི་ཡོད་རེད་བ། ད་འོ་ན་དེ་དུས་ཙང་གི་རྒྱལ་བ་རིན་པོ་ཆེ་གིས་དགྲ་བོ་རྒྱ་མི་ལ་ཡང་སྙིང་རྗེ་སྒོམ་བྱས་བྱས་ཨ་ནི་བོད་དེ་སྔོན་མ་ནས་ཨ་ནི་རྒྱ་མིའི་ཆ་ཤས་རེད་ཅེས་ག་རེ་བྱས་ནས་གསུངས་ཡོད་མ་རེད། དེ་དུས་ནས་འདི་གསུངས་བྱ་བ་ཡིན་པ་ན་དགྲ་བོ་རྒྱ་མི་ལ་སྙིང་རྗེ་སྒོམ་མགྱོགས་ཀྱི་སྲིད་བྱུས་ཡིན་ན་དབུ་མའི་ལམ་དེ། ཨ་ནི་དེ་དུས་ནས་བོད་དེ་ལོ་རྒྱུས་ཆ་ནས་རྒྱ་མིའི་ཆ་ཤས་རེད་ཅེས་ཞུས་བཞག་པ་ཡིན་ན་གསུངས་བཞག་པ་ཡིན་ན་བོད་རྒྱ་གཉིས་དཀའ་ངལ་སེལ་སོང་བ་ཡིན་ནའི་རྒྱལ་བ་རིན་པོ་ཆེས་དེ་གསུངས་ཡོད་མ་རེད་བ། ག་རེ་བྱས་ནས། དགྲ་ལ་ཡང་སྙིང་རྗེ་སྒོམ་པའི་སྲིད་བྱུས་ཟིན་པ་མེད་པ་དེ། སྤང་ག་རེ་ཁུངས་སྐྱེལ་འདི་བྱེད་ཀྱི་འདུག་བ། དེ་འདྲ་རེད། ད་དེ་ནས་རྙོག་དྲ་གཅིག་ག་རེ་ཆགས་ཡོད་ལབ་ན། དབུས་འོས་བསྡུ་ལྷན་ཁང་དང་ས་གནས་ནས་ཐག་གཅོད་བྱས་པ་དེའི་བར་ལ་ཡང་གནམ་སའི་ཁྱད་པར་རྒྱུག་པ་དེ་རྙོག་དྲ་གཅིག་ཆགས་པ་རེད། དངོས་གནས་བྱས་ན་ས་གནས་འོས་བསྡུ་ལྷན་ཁང་ནས་བཅད་ཁྲ་བཏང་རྒྱུ་དེ་བཏང་སྙོམས་བྱས་སྙིང་རྗེ་བོ་ཞིག་བཏང་ཡོད་རེད། དེ་ནས་ལས་ས་གནས་ཀྱི་བཏང་རྒྱུ་དེའི་ནང་ལོགས་ལ་ཡང་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ག་རེ་འདོད་པ་ཁེངས་ཡོད་མ་རེད་ཅེས་ཞུས་པ་ཡིན་ན་ངས་ཚོད་དཔག་རེད་ད། དེའི་ནང་ལོགས་ལ་ཡང་མོ་རང་གིས་དབུ་མའི་ལམ་སྲིད་བྱུས་དང་འབྲེལ་བའི་ཐད་ལ་ཡང་གཏམ་བཤད་གནང་རྒྱུ་དེ། ཨ་ནི། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་སྲིད་བྱུས་ལ་ཡང་ག་རེ་དེ། མཐོང་ཆུང་དང་ག་རེ་དེ་ཡིན་ཟེར་ག་ད་མོ་རང་ནག་ཉེས་ཕོག་དོ་རེད་ར། མོ་རང་ནག་ཉེས་ཕོག་ཡོད་སོང་ཙང་འདི་མ་འདོད་ནི་མོ་རང་གི་དབུས་ལ་ཡང་ཕྱིན་པ་རེད་བ། ད་དབུས་ནས་མར་བཅད་ཁྲ་དེ་མར་བསྒྲགས་ཡོང་དུས་ཙང་ག་ཨ་ནི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ནི་ཁ་མཆུ་རྒྱག་པ་གཞི་བཟུང་ཨ་ནི་ཁྲིམས་དང་མཐུན་པའི་དོན་ནས་ཉེས་པ་བཏང་དགོས་ཡོད་ཅེས་ལབ་པ་ནང་བཞིན་ཟེར་སྐད་ཆ་ཇི་མ་ཇི་བཞིན་མ་རེད་དེ་དོན་དག་འདི་རེད་བ། ཨ་ནི་དབུས་འོས་བསྡུ་ལྷན་ཁང་ནས་བཏང་བ་རེད་བ། ད་ལོ་བརྒྱའི་དམ་བཅའ་འདེམས་བྱེད་ཀྱི་རང་དབང་འཕྲོག་པ་རེད་བ། ད་འོ་ན། ས་གནས་ནས་བཅད་ཁྲ་བཏང་རྒྱུ་གཅིག་དང་དབུས་ནས་བཅད་ཁྲ་བཏང་རྒྱུ་གཉིས་བར་ལ་གནམ་སའི་ཁྱད་པར་རྒྱུག་པ་ག་རེ་ཆགས་པ་རེད། དབུས་ནས་བཏང་རྒྱུ་དེ་ནང་ལོགས་ལ་སྨན་པ་ལྟར་ནག་པོ་ནག་རྐྱང་དང་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལ་དཀར་པོ་དཀར་རྐྱང་ཆགས་པ་རེད། ད་དེ་ག་རེ་ཆགས་པ་རེད། ད་ས་གནས་དང་དབུས་ཀྱི་བར་ལ་ཡང་ཁྲིམས་ཀྱི་འགྲོ་སྟངས་གཅིག་པ་མ་རེད་པས་ད་ན། ད་དངོས་གནས་བྱས་པ་ཡིན་ན་རྙོག་དྲ་དེ་ཚོ་བསླངས་པ་ཡིན་པ་ཡིན་ན། ས་གནས་ཀྱི་ཨ་ནི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལ་ཡར་ཁ་མཆུ་རྒྱག་ཡས་འདུག་ང་ཚོས་བཅད་ཁྲ་བཏང་རྒྱུ་ག་རེ་བྱས་ནས་འདོད་པ་ཁེངས་ཡོད་མ་རེད། ཨ་ནི་ཡང་ས་གནས་དང་དབུས་ཀྱི་བར་ལ་སྐད་ཆ་བཤད་ས་ཞིག་འདུག་དབུས་ཀྱི་ཐག་གཅོད་འདི་གནམ་སའི་ཁྱད་པར་རྒྱུག་རྒྱུ་དེ་འདྲས་ང་ཚོ་ས་གནས་ནས་ཐག་གཅོད་བྱེད་རྒྱུ་འདི་བར་ལ་དབུས་ནས་གནམ་སའི་ཁྱད་པར་རྒྱུག་དགོས་པ་དེ་འདྲས་བྱེད་དགོས་པ་དེ་འདྲས་ག་འདྲས་རེད། སྐད་ཆ་བཤད་ས་ཞིག་འདུག་དེ་འདྲས་མ་སོང་གང་ལྟར་ད་རེས་ཀྱི་ཐག་གཅོད་འདི་ཡག་པོ་རྩ་བ་ཉིད་ནས་ཡག་པོ་བྱུང་ཡོད་མ་རེད། ཚད་ལས་བརྒལ་བའི་ནག་ཉེས་རེད། ད་ཚད་ལས་བརྒལ་བའི་ཉེས་པ་བཏང་བ་རེད། ད་མི་སྒེར་གཅིག་གི་ངོས་ནས་བཤད་པ་ཡིན་པ་ཡིན་ནའི་ལས་ཁྲིམས་ཐོག་ནས་ཉེས་པ་ཕོག་ཟེར་དུས་ཙང་ག་དེ་སོ་སོ་མི་སྒེར་གཅིག་གི་ལོ་རྒྱུས་ནང་ལ་བསྡད་བསྡད་ཡ་རེད་བ། དེ་སྨན་པ་ཏཱ་ར་ལ་ཆ་མཚོན་པ་ཡིན་ནའི་ལས་དེ་ལྗིད་ཁོག་ལྗིད་པོ་ཞེ་དྲག་ཡོད་རེད། ད་དེ་མི་རྒྱུ་དང་ཁག་པོ་ཡོད་རེད། དེ་རེད། ད་མཐའ་མའི་གནད་དོན་དེ་ལ་ཡང་སྡོམ་ཞིག་རྒྱག་པ་ཡིན་ན་ག་རེ་ཆགས་རེད་ཅེས་ཞུས་ན། ང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས་འོས་འདེམས་བྱས་པའི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས། ད་ཁོ་རང་སྒེར་གྱི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལ་ཁ་མཆུ་རྒྱག་ཡ་དེ་བོད་སྤྱི་བ་དང་དབུ་མའི་ལམ་དང་བོད་ཀྱི་རྩ་དོན་བསམ་བྱས་བྱས་ཁ་མཆུ་རྒྱབ་རྒྱུ་མ་རེད་པ། ཁོ་རང་སྒེར་གྱི་མིང་དང་ཆེ་མཐོང་ལ་ཡ་སྨན་པ་ཏཱ་རེས་དགག་པ་རྒྱབ་རྒྱུ་དེ་གནོད་ཀྱི་ཡོད་སོང་ཙང་དེ་མ་འཁྱོག་ནས་དེ་དཔུང་པའི་སྒང་ལ་ཡ་འཁྱེར་མ་ཐུབ་ནས་ཁ་མཆུ་རྒྱབ་ར། ཁོ་རང་སྒེར་གྱི་དོན་དག་ལ་ཁ་མཆུ་རྒྱབ་འདུག་བ། སྨན་པ་ཏཱ་རེས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐད་ལ་ཡ་དགག་པ་རྒྱག་ཡ་དེ་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ལ་མ་དགའ་ནས་མ་རེད་བ། སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་དང་དགྲ་ཆགས་ནས་མ་རེད་བ། སྨན་པ་ཏཱ་ར་ལགས་སྲུང་སྐྱོབ་བྱས་ཏེ་བོད་ཀྱི་རྩ་དོན་གྱི་ འཐབ་རྩོད་ཀྱི་རྨང་གཞིར་གྱུར་བའི་དབུ་མའི་ལམ་གྱི་སྲིད་བྱུས་ལ་ལོག་འགྲེལ་དེ་འདྲ་བྱས་པ་ཡིན་པས་ན། སྤྱི་ཚོགས་ནང་ལོགས་ལ་ཡོད་པའི་གཞོན་སྐྱེས་མི་རབས་གསར་པའི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་བསམ་བློ་ཨ་ནི་མ་འདྲ་བ་དེ་འདྲས་ལོག་འགྲེལ་དེ་འདྲས་སླེབས་ཀྱི་རེད་བསམ་པའི་ཞེད་སྣང་དང་དངངས་སྐྲག་དབང་གིས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་སྲུང་སྐྱོབ་བྱ་ཆེད་དུ་སྨན་པ་ཏཱ་རེས་དགག་པ་རྒྱག་པ་རེད། ད་དངོས་གནས་བྱས་པ་ཡིན་ན་སྨན་པ་ཏཱ་རེས་སྤྱི་བོ་སྲུང་སྐྱོབ་བྱས་པ་དེ་ལས་དབུས་འོས་བསྡུ་ལྷན་ཁང་གིས་སྒེར་སྲུང་སྐྱོབ་བྱས་བྱས་སྨན་པ་ཏཱ་རེ་སྤྱི་བོ་སྲུང་སྐྱོབ་བྱེད་མཁན་དེ་རི་ལ་བཏང་བ་རེད་ད། རྡོག་རྡོག་དེ་རེད། དེ་འདྲ་སོང་ཙང་ད་མང་པོ་ཞེ་དྲག་ཞུ་མ་དགོས་པའི་ཐོག་ནས་སྡོམ་ཞིག་རྒྱག་པ་ཡིན་པས་ན། སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཁྱེད་རང་གིས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐད་ལ་ཡང་གཏམ་བཤད་དེ་གནང་དུས་ཙང་དེ་འདྲའི་དབུ་ཁྲིད་ཅིག་ལ་ཡིད་ཆེས་མེད་ལ་རེ་བ་མེད་ཅེས་གསུངས་པ་ཇི་མ་ཇི་བཞིན། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཁྱེད་རང་ལ་རེ་བ་ཞེ་དྲག་རྒྱག་མཁན་ཡོད་རེད། དེ་ལས་ཡིན་ནའི་ལས་ད་རེས་ཁྱེད་རང་གིས་དབུས་གཙང་ཆོལ་ཁའི་སྤྱི་འཐུས་ཀྱི་མིང་ཐོག་ཡོད་པའི་ཐོག་ནས་དབུས་གཙང་ཆོལ་ཁའི་ཆབ་འབངས་དབུ་མའི་ལམ་གྱི་སྲིད་བྱུས་སྲུང་སྐྱོབ་བྱེད་མཁན་གྱི་སྨན་པ་ཏཱ་ར། ཨ་ནི་སོ་སོ་འདོད་པ་ཁེངས་མ་ཁེངས་ཅིག་རྒྱུ་མཚན་ལ་བརྟེན་བྱས་བྱས་ཨ་ནི་དབུས་འོས་བསྡུ་ལྷན་ཁང་ལ་ཁ་མཆུ་བརྒྱབ། ཁ་མཆུ་བརྒྱབ་པ་མ་ཚད་རིའི་སྒང་ལ་ཡ་ཉེས་པ་ལོ་8་བཏང་པ་དེས་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་མི་མང་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ཁྱེད་རང་ལ་ཡ་རེ་བ་རྒྱག་ཡ་དེ་ཏན་ཏན་ཉུང་རུ་ཕྱིན་པ་རེད་བསམ་གི། དེ་ཁ་མཆུ་དེ་གྲུབ་འབྲས་ཟེར་མཁན་མི་འདུག་ཁེ་ཕན་ཟེར་མཁན་མི་འདུག་ནག་ཉེས་ཟེར་མཁན་མི་འདུག་འདི་ཆགས་ཡོད་རྒྱུ་རེད་བསམ་གི། བྱས་ཙང་ད་རིང་གི་ངས་འདི་ལ་ཡ་ཞུས་པའི་བཀའ་མོལ་འདི་ཏོག་ཙམ་ལྗིད་ཁོག་ལྗིད་པོ་ཅིག་རེད། དབུས་འོས་བསྡུ་ལྷན་ཁང་ལ་ཡ་སྐད་ཆ་ཞིག་བཤད་དགོས་རེད། སྤྱི་འཐུས་གཅིག་ལ་སྐད་ཆ་བཤད་དགོས་རེད། དེ་ནས་སྨན་པ་ཏཱ་ར་ལའི་སྐོར་ལ་སྐད་ཆ་བཤད་དགོས་འདུག་ཙང་གཅིག་བྱས་ན་དེའི་ནང་ལོགས་ལ་ཡ་འགལ་ཟླ་ཤོར་བ་དང་གང་ཟག་སྒེར་ལ་ཕོག་པ་དང་དྲང་པོ་བྱས་མི་འདུག་བསམ་པའི་བསམ་བློ་དེ་འདྲ་བྱུང་པ་ཡིན་པས་ན། ངས་རྣམ་པ་ལྷན་རྒྱས་ཚང་མ་ལོགས་ལ་ཡ་དགོངས་དག་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ།